Good morning. ལྷན་རྒྱས་ལ་ཞུ་རྒྱུ། བཀྲ་ཤིས་བདེ་ལེགས། ལྷན་རྒྱས་ལ་ཞུ་རྒྱུ་བཀྲ་ཤིས་བདེ་ལེགས། ད་ད་རིང་ཞོགས་ཀས་སྔ་པོ་བྱས། ཨ་ནི་འདི་ཡིན་ད། ལས་ཀ་གལ་ཆེ་ཤོས་དེ་བསྒྲུབས། ག་ཅི་ཡིན་ལབ་ད། སྤུ་གུ་ཌེ་ཀེར་ལ་ཕར་སྐྱེལ། ད་ལས་ཀ་དང་པོ་ཚར་ད། ད་ལས་ཀ་གཉིས་པ་དེ། ད་འདི་ནས་མར་བྱས་ནས་རོ། ཉོ་ཆ་ཏོག་ཙམ་ཅིག་རྒྱག་དགོས་འདུག་ནང་ལ། ནང་ལ་ཉོ་ཆ་ཏོག་ཙམ་རྒྱག་དགོས་འདུག་ར། འོ་འདི་བྱས། Good morning. Hi. ཅ་ལག་ཁ་ཤས་ཅིག་ཉོ། བཀྲ་ཤིས་བདེ་ལེགས་རྫ་བློ་བཟང་། ཁ་སང་དངོས་གནས་ཁོ་རང་དང་པོ་དེ་ནིའུ་ཡོག་ལ་བརྟན་བཞུགས་ལ་འགྲོ་ཡ་གི་འཆར་གཞི་ཚང་མ་བྱས་ཡིན་པ། ཁ་བ་ཚང་། ང་ད་ལྟ་དེ་ཚོང་ཁང་ནང་སླེབས་དུས། ཅ་ལག་ཉོ་ས། ཉོ་ཆ་ཏོག་ཙམ་ཅིག་རྒྱབ་ཞོགས་ཇ། ཨ་ནི། ཁ་སང་ང་ཚོ་སྤྱི་བཏང་གི་ཨ་རི་ལ་ནིའུ་ཡོག་ལ་ཅིག་འགྲོ་ཡིན་རེད་བ། དེ་ནི་ང་ག་ལ་འོ་རེད། ད་རེས་22། ད་ལྟ་བརྟན་བཞུགས་ཀྱི་ཉིན་མོ་དེ་ལ། ཨ་ནི། ཡོང་ངེས་ཞེ་པོ་བྲོ་ཟེར་བ་ཡིན་ནའི་ཕྱོགས་གཅིག་ནས་བསམ་བློ་བཏང་རོགས། ང་གོང་ས་མཆོག་སྤྱི་བཏང་གི་ངའི་སྤུ་གུ་ད་ལྟ་ཁྱོན་ནས་མཇལ་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་མཇལ་མྱོང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་བུ་མོ་མཇལ་ཁ་ཅིག་རག་ན་བསམ་ནས་ང་ཁ་སང་བརྟན་བཞུགས་དང་འབྲེལ་བྱས་ནས་ཨ་རི་ལ་སླེབས་ཡག་གི་འཆར་གཞི་ཚང་མ་བཏོན། དེ་ནས་སྟབས་ལེགས་པ་ཅིག་ལ། སྟབས་ལེགས་པ་ཅིག་ལ་དཀོན་མཆོག་གསུམ། རྒྱལ་བ་རིན་པོ་ཆེ། ང་རང་བསམ་ཡུལ་ལས་འདས་པ་ལབ་དགོས་རེད་བ་ད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་རྒྱ་གོ་རྒྱ་ཨི་ཏི་ཀ་ལ། གོང་ས་མཆོག་ཆིབས་བསྒྱུར་གནང་གི་རེད། གོང་ས་མཆོག་ཆིབས་བསྒྱུར་བསྐྱངས་དུས་ཙམ་པ་ལ། ལམ་སང་ཨི་ཏི་ཀ་ལ། ཨ་ནི་མཇལ་ཡག་གི་གོ་སྐབས་བཟང་པོ་ཞེ་པོ་བྱུང་སོང་། འདི་རེད། དེ་ནས་གོང་ས་མཆོག་མཇལ་པས་ད་ལྟ་སྤྱི་བཏང་གི་ནིའུ་ཡོག་ལ་འགྲོ་བ་ར་ཅིག་ཡིན་ནའི་འདི་ག་ཡག་པོ་ཅིག་ད་མཇལ་ས་མ་རེད། འདི་ག་གི་ཐག་ཉེ་པོ་ཞེ་པོ་ཅིག་ལ་ཨི་ཏི་ཀ་ལ་མཇལ་ཟེར་རོ། ད་ལྟ་རྣམ་རྒྱལ་གྲྭ་ཚང་གི་ཆོས་ཚོགས་ལ་ཡོད་རེད་བ། འོ་འདི་ལ། Dear, can you give me a one big slice and chop it into a small? འོ་འདི་འདྲ་བྱས་མཇལ་ཁ་དཔེ་ཡག་པོ་རག་སོང་ར། ཨ་ནི་མཇལ་ཁ་ནི་རག་སོང་། ད་ཚང་མ་བྱས་སོང་། ད་དངོས་གནས་ཁོ་རང་བརྟན་བཞུགས་ལ་ཨ་ནི་ཞོགས་ཀས་ནས་དགོང་དག་བར་དུ་ད་སྤྱི་བཏང་གི་ཁ་སང་བརྟན་བཞུགས་རེད་བ། དེ་ཡིན་དུས་ཙམ་པ་ཞོགས་ཀས་ཡར་སྐྱེ་དམན་ཡར་ལངས་པ་དང་། ཨ་ནི་ད་རེས་སྨོན་ལམ་ཡག་པོ་རྒྱག་རྒྱལ་བ་རིན་པོ་ཆེ་བརྟན་བཞུགས་བསྐྱལ་དགོས་རེད། རེད་བ། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ནང་ནས་སོ་སོ་སྨོན་ལམ་ཡག་པོ་ཅིག་རྒྱག་ཡིན། ཁ་སང་མཇལ་ཁ་ནི་ཡག་པོ་ཞེ་པོ་རག་སོང་། དངོས་གནས་ཁོ་རང་ཧང་སང་ཡ། ངས་ཡིད་ཆེས་མི་འདུག་ནམ་རྒྱུན་སྐུ་པར་མཇལ་བསྡད་ཀྱི་ཡོད་རེད་བ། ཨོ་ས། ཡེ་ཤེས་ཀྱི་མཚམས་མཚམས་ཧ་གོ་གི་མི་འདུག་བ། འདི་ཡིན་དུས་ཙམ་པ་ལ། སྤོ་སྤོ་ད་རིང་མཇལ་སོང་ས། སྤོ་སྤོ་ལབ་ཡི་འདུག་བ། གཅིག་གི་ཡང་སྤོ་སྤོ་ལབ་རོགས་ཐག་ཉེ་བོ་ཞེ་པོ་ཅིག་ཚོར་བ་སླེབས་ཀྱི་ཡོད། སྤུ་གུ་ཡིན་ནའི་ད་གོང་ས་མཆོག་ང་ཚོ་ཨ་ནི་རྒྱལ་ཁབ་ཀྱི་ཕ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཕ་མ་འདྲ་བོ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་སྤོ་སྤོ་ལབ་ར་ཡང་ཏེག་ཅིག་དམིགས་བསལ་གྱི་འདི་འདུག་བ། ག་ལབ་པ་རེད། སྤུ་གུ་ཆུང་ཆུང་ཅིག་གི་བསམ་མེད། བསམ་བློ་མེད་སྐྱོ་ལབ་པ་རེད་བ། བསམ་མེད་སྤུ་གུ་ཅིག་གིས་དེ་འདྲའི་ཚོར་བ་ཅིག་སླེབས་ཀྱི་འདུག་བ་བསམ་བསམ་འདྲ་བོ་ཅིག་འདི་ཡིན་དུས་ཙམ་པ་ལ། ནམ་རྒྱུན་ག་དུས་ཡིན་ན་ས། ཏཱ་ལའི་བླ་མ་ང་པར་ནང་ལ་མཐོང་གི་འདུག་ད་ད་རིང་དངོས་གནས་མཐོང་རོགས། དེ་འདྲའི་ཚོར་བ་སླེབས་ལ་ར་ཞེ་པོ་དགའ་སྣང་བྱེད་ཀྱི་འདུག་ འོང་དེ་འདྲ་རེད་ཤག་ཞེ་པོ་ཡག་པོ་མཇལ་སོང་ཁ་སང་། ཨ་ནི་ངས་ཁ་སང་འགྲེལ་བཤད་ཚང་མ་རྒྱབ་ཚར་ཡིན་རྒྱག་ཡ་ད། འོ་ཡ། ད་རིང་ག་རེ་སྐོར་ལ་ཡིན་ས། ད་རིང་ག་རེ་སྐོར་ལ་ཡིན་ཨེ་ལབ་ན་ད་དམིགས་བསལ་གྱི་ཡང་དྲི་བ་འདྲ་ཡོད་ན་བཏང་ཤོག་ད། ཨ་ནི་ག་རེ་སྐོར་ཡིན། ངེད་ཀྱི་འཆར་གཞི་ཞེ་པོ་བཏོན། སྐད་ཆ་འདྲ་བོ་ཅིག་ད་ང་ཚོ། Oh, this one. Yes, please. As small as you can, like a སྐར་མ་གཅིག་གོ། ང་ཁྱོད་རང་ཚོ་ལ་སྟོན་མཁན་དྲུག་མི་འདུག་ར། ཡིན་ཡ་ད་ང་ཤ་ཉོ་ག་ལི། ནང་ལ་ཤ་དང་དེ་འདྲ་གང་དགོས་ཀྱི་མི་འདུག་ཨ། དེ་ཡིན་དུས་ཙམ་པ། Make it as small as you can. འོ་དེ་འདྲ་རེད། ཨ་ནི། ང་ད་རིང་སྤྱི་བཏང་གི་ནམ་རྒྱུན་སྐད་ཆ་བཤད་ག་སླེབས་དུས་ཙམ་པ་ལ་ང་དེ་ཅིག་འཆར་གཞི་འདྲ་བོ་ཅིག་བཏོན་ནས་སྐད་ཆ་བཤད་བྱས་གོ་སྒྲིག་འདྲ་བོ་ཞེ་པོ་བྱས་སྒང་ནས་གོ་རིམ་འདྲ་བོ་ཅིག་བསྒྲིགས་ནས་སྐད་ཆ་བཤད་ཀྱི་མེད་རེད་བ། འདི་བཤད་པ་ར་ཅིག་ཡིན་ན་ཨ་ནི་ཚང་མ་འཆར་གཞི་སྟོན་རྒྱུ་འདྲ་བོ་བྱས། ཨ་ནི་སྐད་ཆ་དངོས་གནས་ཁོ་རང་སེམས་པ་གཏིང་གི་སྐད་ཆ་ཅིག་ཡོད་རེད་བ། འདི་མ་བབས་དགོས་ས་ལ་ཐང་ལ་བབས་ཀྱི་མི་འདུག་བ། ཁ་སང་ཉི་མ་ཉིན་གང་འདྲ་བོ་ཅིག་ཞོགས་ཀས་ནམ་རྒྱུན་ཨེ་ལར་ཇི་འདྲ་བོ་ཅིག་ཡོད་རེད་བ། ཁ་སང་ངས་རྒྱ་གར་ནས་སྨན་ཅིག་སི་ཊི་རི་ཛིན་ལབ་ཡོད་རེད་བ། རྒྱ་གར་ལ་ཡིན་ན་སི་ཊི་རི་ཛིན་ལབ་ཡོད་རེད་བ། སི་ཊི་རི་ཛིན་འདི་འདི་རེད་ད། ག་ལ་བ་རེད། སི་ཊི་རི་ཛིན་འདི་གཅིག་ཟ་ག་བྱེད་ཡིན་པ། དངོས་གནས་ཁོ་རང་ཉི་མ་ཉིན་གང་གཉིད་ཁུག་བསྡད་མཁན་འདྲ་བོ། ལས་ཀ་བྱེད་མཁན་མ་འགྲོ་མཁན་ཉོབ་ཏོ་ཆགས་ནས་གཟུགས་པོ་གང་ཚ་ཞེ་པོ་མྱངས་སོང་། དྲི་བ་ཡིན་ས། ད་རིང་ས། ད་རེས་ས། སྤྱི་ཟླ་9་པའི་གྲོས་ཚོགས་གཏོར་ཐུབ་ཀྱི་རེད་དམ། མ་རེད་ས། གྲོས་ཚོགས་གཏོར་ཐུབ་མ་རེད། གྲོས་ཚོགས་གཏོར་ཡ་དེ་འདྲ་མ་རེད། ད་ཁོ་རང་ཚོ་འདི་རེད་ད་ག་ལ་འོ་རེད། འཆར་གཞི་ད་འོན་ཏེ་རེད་བ། གྲོས་ཚོགས་གཏོར་ཐུབ་ཀྱི་རེད་བསམ་གྱི་མི་འདུག་དེ་འདྲ་བྱས་ནས་འགྲོ་བ་ར་བྱས་ན་བཙན་བྱོལ་སྤྱི་ཚོགས་འཁྲུག་འགྲོ་གི་རེད། ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ར་བྱས་ན་སྤྱི་བཏང་གི་ང་ཚོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་ག་བ་འགྲོ་དང་མ་འགྲོ་ལབ་ཡ་དེ་འགོ་ཁྲིད་ལ་རག་ལས་དགོས་རེད། རེད་བ། འདི་ནང་བཞིན་གྱི་ལས་འགུལ་སྤེལ་མཁན་ཅིག་ཡིན་པ་ར་བྱས་ན་འགོ་ཁྲིད་ལ་རག་ལས་དགོས་རེད། འགོ་ཁྲིད་ལ་འགོ་ཁྲིད་ད་ལྟ་ད་ག་ས་བསྟན་ཡ་ལབ་ཡ་དང་དེ་འདྲ་འདུག་ཨ། རྨོ་བསྟན་ཡ་དང་ཁོང་ཚོ་རེད་བ། འདི་ཡིན་དུས་ཙམ་པ་ལ་འགོ་ཁྲིད་འདི་ཚོ་ལ་ཨ་ནི་བརྒྱུད་རིམ་ནང་ལ་ལྟ་བ་ར་བྱས་ཡིན་ན་གང་སྐུ་ཅིག་འཇོན་ཐང་མེད་རྒྱུ། གང་སྐུ་ཅིག་བྱེད་མ་མྱོང་རྒྱུ། གང་སྐུ་ཅིག་ཉམས་མྱོང་མེད་རྒྱུ། དེ་འདྲ་གཅིག་གིས་འགོ་ཁྲིད་བ་ལ་ཨ་ནི་ཤར་བསྐྱོད་བྱས་ནས་འགྲོ་བ་ར་བྱས་ཡིན་ན་རྒྱལ་ཁབ་ཆུ་ལ་གཡུག་ཡ་གི་སྐད་ཆ་རེད་མ་གཏོགས་རྒྱལ་ཁབ་ལ་སླར་གསོ་བྱེད་ཡ་གི་སྐད་ཆ་གང་སྐུ་ཅིག་ཡོད་མ་རེད། འདི་ངས་གསལ་བོ་བྱས་ནས་ཞུས་ན་བསམ་སོང་རེད་བ། ཚང་མ་ལ་རྒྱལ་ཁབ་ལ་སླར་གསོ་བྱེད་ཡ་དེ་འདྲ་གང་སྐུ་ཅིག་ཡོད་མ་རེད། ད་འགོ་ཁྲིད་དེ་འདྲ་མཉམ་དུ་འགྲོ་བ་ར་བྱས་ཡིན་ན་ད་རེད་བ། འདི་ཡིན་དུས་ཙམ་པ་ཏག་ཏག་བསྡད་དགོས་མ་རེད། ཨ་ནི་ཁྱེད་རང་ཚོ་བོད་མི་མང་དང་མི་རིགས་དང་རྒྱལ་ཁབ་ལ་བསམ་བློ་ཡོད་བ་ར་བྱས་ཡིན་ན། རྒན་པ་ཚོ་གིས་དངོས་གནས་ཁོ་རང་ཁྱེད་རང་ཚོ་གི་མི་ཚེ་ཧྲིལ་པོ་ཅིག་བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་དཀའ་ལས་རྒྱག་ཡོད་བ་ར་བྱས་ཡིན་ན། ཨ་ནི་འགོ་ཁྲིད་བསྟན་ཡ་ལ་སོགས་པ་དང་དེ་འདྲའི་གི་རིགས་རྒྱབ་ལ་འགྲོ་བ་ར་བྱས་ཡིན་ན་ཁྱེད་རང་ཚོ་གི་བྱས་རྗེས་ཚང་མ་ཆུ་ལ་གཡུག་པ་དང་། འདི་བྱས་རྗེས་དེ་ལ་རྐང་རྗེས་ལག་བསུབ་ཆགས་ཀྱི་ཡོད་བ། ང་ཚོ་གི་རྒན་པ་ཚོ་འདི་སྐབས་ལ་རྒྱུག་བསྡད་མཁན་རྒན་གོག་མང་པོ་ཅིག་མགོ་མ་ཚོས་ནས་འགྲོ་བསྡད་མཁན་དེ་ཚོ་ལ་ང་རང་ཚོ་ད་དུང་ཡ་སེམས་པ་གཏིང་ལ་ང་འདྲ་བོ་ཅིག་ཡིན་ན་ཁྱོད་རང་ཚོ་རྡ་རམ་ས་ལ་ལ་ངོ་རྒོལ་རྒྱག་ག་སླེབས་རེད། རེད་བ། ཡིན་ནའི་ཡང་ཁྱོད་རང་ཚོ་མགོ་སྐོར་བསླུ་བྲིད་བ་ལ་ཚུད་རེད་བསམ་བསམ་ཅིག་མ་གཏོགས་ཁྱོད་རང་ཚོ་ལ་ཁག་མེད་ཡ་བསམ་བསམ་འདྲ་བོ་ཅིག་གིས་ང་ཚོ་བསམ་བསྡད་ཡོད། ད་དུང་ཁྱོད་རང་བསྐྱར་དུ་ཁྱོད་རང་ཚོ་ད་དུང་བསྐྱར་དུ་ཨེ་འདྲ་ཡོང་བསྡད་པ་ར་ཅིག་ཡིན་ན། བསྐྱར་དུ་ཡོང་བསྡད་པ་ར་ཅིག་ཡིན་ན་ཨ་ནི་ང་ཚོའི་གི། Yes, please. Can you give me a minced meat? I think this a medium lean. Give me like a 2 pound 6, please. Medium, yeah. ཁྱེད་རང་ཚོ་གི་ད་ལྟའི་ཐེངས་དང་པོ་ཁ་སང་ངོ་རྒོལ་རྒྱག་ག་གཞི་རིམ་མི་མང་ལ་ནི་སླེབས་རེད། རེད་བ། གཞི་རིམ་མི་མང་ལ་ནི་སླེབས་དུས་ཙམ་པ་ལ་ཐེངས་དང་པོ་དེ་ལ་ང་ཚོ་ཁྱོད་རང་ཚོ་ལ་མགོ་སྐོར་ཐང་མགོ་སྐོར་བ་ལ་ཚུད་ཤག་བསམ་ནས་སྙིང་རྗེ་སྒོམ་ཡ་ཅིག་དང་ཁག་མེད་ཡ་བསམ་བསམ་འདྲ་བོ་ཅིག་རྒན་གོག་དེ་ཚོ་ཅིག་ག་ལ་བར་འཚོ་བའི་ངང་ནས་སླེབས་སྐྱོ་རེད་ཤག་ ཚོར་བ་ཅིག་ཤུགས་ཆེན་པོ་བཏོན་ནས་སླེབས་སྐྱོར་རེད་ཤག་བསམ་བསམ་འདྲ་བོ་ཅིག་གིས་ང་ཚོ་གིས་ཁྱེད་རང་ཚོ་ལ་ད་དམིགས་བསལ་དང་མ་སུ་ན་བཏང་ནས་རེད་བ། བསམ་བློ་དེ་འདྲས་ཅིག་བཏང་ནས་ང་ཚོ་ཁ་ཚོམ་བསྡད་རེད་རེད་བ། ད་ཡང་བསྐྱར་ད་འདོད་ཀན་ཊི་ནིའུ་བྱས་ནས་ཀན་ཊི་ནིའུ་ལབ་ཀྱི་རེད་བ། ད་འདོད་བསྐྱར་དུ་ཨ་ནི་ཨེ་འདྲས་བྱས་ནས་སླེབས་བསྡད་པ་ར་ཅིག་ཡིན་ན་ཁྱོད་རང་ཚོ་གི་བྱས་རྗེས་དེ་ང་ཚོའི་གི་སེམས་པ་ནང་ནས་ཟུབ་འགྲོ་ཡ་ཅིག་དང་བོད་མི་མང་དང་རྒྱལ་ཁབ་དང་མི་རིགས་ཀྱི་ཨ་ནི་ཁྱོད་རང་ཚོ་ལ་བྱེད་ཅིག་ཁྱོད་རང་ཚོ་གི་བྱས་རྗེས་དེ་རྐང་རྗེས་ལག་མཛུབ་ཆགས་ཀྱི་ཡོད་པ་དེ་ཁྱོད་རང་ཚོ་གི་བཟོས་དགོས་རེད་མ་གཏོགས་ང་ཚོ་གི་བཟོས་བཞག་པ་གང་མ་རེད་ཟེར་བྱས་འདི་ངས་ཀྱི་གསལ་པོ་བྱས་ནས་ཞུས་ན་བསམ་ཟེར་བ། ཨ་ནི་མ་འོངས་པ་ལ་རྒན་གཞོན་གོ་རིམ་མི་འདུག་རྒན་པ་ཚོ་གི་བྱས་བཞག་པ་དེ་ལ་ཨ་ནི་ཅིག་རྒན་པ་ཚོ་གི་ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་རྒྱུ་དེ་ལ་ཨ་ནི་ང་ཚོ་འདི་མི་འདུག་ལབ་ཡ་གི་གནད་དོན་དེ་མེད་པ་ཆགས་འགྲོ་གི་རེད་བ། གཞོན་པ་ཚོ་གི་བརྩི་གི་མི་འདུག་ལབ་ཡ་དང་དེ་འདྲས་ཀྱི་རིགས་དེ་མེད་པ་ཆགས་འགྲོ་གི་རེད་ཟེར་བྱས་ངས་འདི་གསལ་པོ་ཞུ་གི་ཡིན། ད་འདི་ང་རང་ཚོ་གི་ངོས་ནས་འགོ་བཙུགས་གི་མེད་ད། ད་ལྟ་ཁོས་འཇམ་པོ་བྱེད་དང་། ག་རེ་འགྲོ་བསྡད་པ་དེ་འགྲོ་བཅུག་པ་ར་ཅིག་ཡིན་ན་ཁྱོད་རང་ཚོ་གི་འགོ་ཁྲིད་སྤེན་པ་ཚེ་རིང་ལ་ཡི་ད་ག་རང་དགོས་རེད་བསམ་གི་འདུག་རེད་བ། ཞི་འཇམ་པོ་ཅིག་ག་ནས་ཁོ་རང་གི་ལོ་ལྔ་དེ་སྤྲོད་ཐུབ་ན་རེད་བ། དེ་འདྲའི་འདྲ་བོ་ཅིག་བསམ་བློ་འཁོར་བསྡད་ཡོད། ཨ་ནི་ཁྱོད་རང་ཚོ་རྙོག་དྲ་དགོས་ཡོད་ན་རྙོག་དྲ་བཟོས་ཤོག་ཨ་ནི་རྙོག་དྲ་དེ་ལ་ལན་ཅིག་སླེབས་ཀྱི་རེད་བ། ལག་པ་རྡོག་པ་ལབ་ཡ་དེ་ལག་པ་གཉིས་ཀྱིས་རྒྱག་གི་རེད། དེ་ཡིན་དུས་ཙམ་པ་ལ་ལག་པ་གཅིག་དེ་ད་ལྟ་སྐྱེ་དགོས་ཡ་ཡོད་མ་རེད། ད་ཁྱོད་རང་ཚོ་རྡོག་པ་རྒྱག་ག་སླེབས་བསྡད་རེད་མ་གཏོགས། ཨ་ནི་ག་ལེ་ག་ལེ་གོ་ཡོང་གི་རེད་བ། མི་ཚང་མ་ཁྱོད་རང་ཚོ་ལ་བདེན་པ་ཡོད་ན་ང་ཚོ་ལ་ཡང་བདེན་པ་ཡོད་ཟེར་བྱས་ཨ་ནི་བདེན་པ་གཉིས་དེ་སྐད་ཅིག་རྒྱག་དགོས་བྱེད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱོད་རང་ཚོ་གི་བྱེད་སྟངས་དེ་ཚོ་དཔེ་ཐབས་སྐྱོ་པོ་ཅིག་དང་། ཁྱོད་རང་ཚོ་གི་དོན་དག་སྒྲུབ་ཡ་ཆེད་དུ་གཞི་རིམ་མི་མང་ལ་ཡ་དེ་ཁྱོད་རང་ཚོ་གི་དོན་དག་སྒྲུབ་ཡ་ཆེད་དུ་རྒྱལ་བ་རིན་པོ་ཆེ་ཡིན་ན་མར་དྲུད་དགོས་ན་དྲུད། ད་ཨོ་སི་ཀྲོ་ལི་ཡ་ནས་ཁ་སང་ཡི་གེ་ཅིག་ག་འདྲ་སླེབས་དང་རྒྱལ་བ་རིན་པོ་ཆེ་གིས་དེ་ལ་བཀའ་སློབ་ཕེབས་དགོས་ཡ་འདྲ་བོ་ཅིག་དང་། དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་གི་ནོར་འཁྲུལ་ག་རེ་ཡོད་རེད། ང་རང་ཚོ་གི་བཟོས་བཞག་རྒྱུ་གི་ཅ་ལག་རེད་བ་འདི། རེད་བ། མི་གི་བཟོས་བཞག་རྒྱུ་ཅ་ལག་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ། That's all. Thank you. You too, eh? ང་རང་ཚོ་གི་བཟོས་བཞག་པའི་གི་རྙོག་དྲ་འདི་ང་རང་ཚོ་གི་ཐག་གཅོད་བྱེད་དགོས་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཚར་རྒྱུ་གི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཤ་རློན་པ་འདི་ལ་སྡུག་དཀའ་ལས་དེ་འདྲའི་དཀའ་ངལ་ཅིག་སྤྲད་ན། འདི་ང་ཚོ་ལ་དག་གི་མ་རེད་ད། ཁྱོད་རང་ཚོ་འདི་རྒྱལ་བ་རིན་པོ་ཆེ་གིས་འདི་ནས་མར་བཀའ་ཅིག་ཕེབས་ནས་ཁྱོད་རང་ཚོ་ཁོས་འཇམ་པོ་བྱེད་ལབ་པ་རེད་ཅེ་ན་ང་ཚོ་བོད་མི་ས་ཡ་དྲུག་གིས་ཁས་ལེན་གྱི་རེད། རོ་ཡ། ཁས་མ་ལེན་ཡ་ཅི་ཡང་ཡོད་མ་རེད། ཡིན་ནས་ཡང་ཁྱོད་རང་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ལྕགས་སྲིན་པོ་བཟོ་རྒྱུ་འདི། རྒྱལ་བ་རིན་པོ་ཆེ་ལ་ལྕགས་སྲིན་པོ་བཟོ་རྒྱུ་འདི་ང་ཚོ་བོད་མི་མང་གི་སེམས་པ་ནང་ནས་དུས་ནམ་ཡང་བརྗེད་ཡ་ཡོད་མ་རེད། བརྗེད་ཐུབ་ཀྱི་ཡ་མ་རེད། འདི་ཡིན་དུས་ཙམ་པ་ལ་ཆུ་མ་ཡོང་གོང་གི་རགས་ད་ལྟ་ནི་ངེད་ཀྱི་རྒྱག་གོ་རེད། ཁྱོད་རང་ཚོ་གོང་ས་མཆོག་དེ་ཟུར་ལ་རྒས་ཡོལ་ཕེབས་ཚར་བ་རེད། གོང་ས་མཆོག་རྒས་ཡོལ་ཕེབས་ཚར། ཆབ་སྲིད་ཀྱི་ཐོག་ལ་ཇུས་གཏོགས་བྱེད་ཀྱི་མེད་ཟེར། ཆབ་སྲིད་ཀྱི་སྐུ་དབང་བཞེས་མཁན་ཁྱོད་རང་ཚོ་གི་འགོ་ཁྲིད་ཅིག་བཞག་ཡོད་བ། མིག་བཙུམ་ནས་འོས་ཤོག་བླུག་རྒྱུ། འཇོན་གྱི་མེད་ན་ཁོ་ཡིས་འཇོན་གོ་མ་རེད། གཞན་པ་སུ་གཅིག་གིས་འཇོན་མ་འཇོན་སྐད་ཆ་མ་རེད་ད། རོ་ཡ། འོ་འདི་ཡིན་དུས་ཙམ་པ་ལ་གོང་ས་མཆོག་དང་ཨ་ནི་དགའ་ལྡན་ཁྲི་པ། དགའ་ལྡན་ཁྲི་པ་ལ་སོགས་དེ་ཚོ་ལག་པ་འཆང་ཡས་ཀྱི་བེད་སྤྱོད་བྱེད་ཡས་ཀྱི་ཐབས་ཤེས་བྱེད་པ་ར་ཅིག་ཡིན་ན་ཇོ་བོ་རིན་པོ་བོད་མི་མང་ཁ་བཙུམ་བསྡད་ཀྱི་མ་རེད་ད། རོ་ཨ། ཁྱོད་རང་ཚོ་གི་གནད་དོན་ཆུང་ཆུང་ཆེད་ས་འོག་དར་ཐག་གི་ཨ་ནི་ཁྱོད་རང་ཚོ་གི་ལས་ཀ་མཇུག་སྐྱོང་ཡ་ཅེ་མེད་རྒྱུ། རྐུབ་དོན་དེ་ངས་མ་བིན་ག་ལ་མ་བིན་མ་བིན་ག་ལ་མ་བིན་མ་བིན་ག་ལ་མ་བིན་བཤད་དེ་གི་གནས་ཚུལ་འདི་ཁྱོད་རང་ཚོ་གི་དྲི་བ་འདི་ལ་ལན་རྒྱལ་བ་རིན་པོ་ཆེ་རྩ་ལ་ཡོད་མ་རེད་ད། དྲི་བ་འདི་ལ་ལན་ཁྱོད་རང་ཚོ་རྩ་ལ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གི་ཁྲིམས་འཆར་ཨང་གསུམ་བཟོ་གི་ཡོད་མ་རེད་ལབ་ཡ་འདྲ་བོ་དང་། ཨ་ནི་སྤྱི་འཐུས་དགོས་མི་འདུག་ལབ་ཡ་དང་། སྤྱི་འཐུས་དགོས་མེད་ན་འགྲིག་གི་རེད། ཆོས་བརྒྱུད་སྤྱི་འཐུས་དགོས་མེད་ན། ཆོས་བརྒྱུད་སྤྱི་འཐུས་དགོས་མ་རེད་ལབ་ཀྱི་འདུག་བ། དགོས་མེད་ན་འགྲིག་གི་རེད། ཆོས་བརྒྱུད་སྤྱི་འཐུས་ཀྱི་ཨ་ནི་ཐོབ་ཐང་ཐོབ་པས་འདུག་ཡིན་ནའི་ཆོས་བརྒྱུད་སྤྱི་འཐུས་ཁག་ལ་ཆོས་བརྒྱུད་ཁག་ལ་ཐོབ་ཐང་སྤྲད་བསྡད་རྒྱུ་དེ། འོ་འདི་ཡའི་ཆ་ཚང་བ་ཞིག་སྤྲད་དགོས་རེད། རོ། ཁྱོད་རང་ཚོ་མི་མང་ཚང་མས་ཀྱི་འོས་ཤོག་བླུག་གི་ཡིན་ལབ་ཀྱི་འདུག་བ། རེད་བ། མི་མང་ཚང་མས་འོས་ཤོག་བླུག་ན་ཆོས་བརྒྱུད་སྤྱི་འཐུས་10་10་དགོས་རེད། ཆོས་བརྒྱུད་རེ་རེ་ནས་སྤྱི་འཐུས་10་10། མདོ་སྟོད་མདོ་སྨད་དབུས་གཙང་། མདོ་སྟོད་མདོ་སྨད་དབུས་གཙང་གསུམ་ལ་ཨ་ནི་སྤྱི་འཐུས་10་10་ཐོབ་ཐང་ཡོད་པ་ནང་བཞིན་ཆོས་བརྒྱུད་སྤྱི་འཐུས་ལ་སྤྱི་འཐུས་ཆོས་བརྒྱུད་ཁག་གི་སྤྱི་འཐུས་ལ་རྐུབ་བཀྱག་10་10་ཐོབ་ཐང་སྤྲད་དགོས་རེད། ཨ་ནི་མི་མང་ཚང་མ་འོས་ཤོག་བླུག་དང་། ག་རེ་བྱེད་ཀྱི་འདུག་ལྟ་འོ་ང་ཚོ་མ་རེད་བས། ཐོབ་ཐང་འཕྲོག་རྒྱུ་དེ་མ་ལབ་པ་བྱས། ཐོབ་ཐང་མ་སྤྲད་རྒྱུ་དེ་ཆོས་བརྒྱུད་སྤྱི་འཐུས་ཁག་ཆོས་བརྒྱུད་ཁག་གི་མི་དེ་ཚོ་ཁ་བཙུམ་བསྡད་ནས་ཐོབ་ཐང་མེད་ན་ཡང་ཁ་བཙུམ་བསྡད་ནས་ཐོབ་ཐང་རག་རྒྱུ། བགོ་བཤའ་རྒྱག་ན་བགོ་བཤའ་གཅིག་པ་རྒྱབ་ད། འོ་འདི་རེད། ད་བང་འགྲོ་གི་ཡིན་ད། སྨན་དེས་ཉོབ་ཏོ་བཟོ་གི་མི་འདུག་ཟེར། ཉི་མ་རེ་ལ་རིལ་བུ་རེ་ཟ་དགོས་འདུག་ཟེར། སྨན་དེ་ལ་ཟེར། གནད་གཉིས་འདུག་ཟེར། གཅིག་ཉོབ་ཏོ་བཟོ་གི་འདུག་ཟེར། ཨ་ལེ་འདི་རེད། ངའི་ཁ་ཆེ་འདི་རྒྱ་གར་གྱི་སི་ཊོ་ཛེན་ལབ་ཡ་དེ་རེད། ང་ཁ་ཆེ་ལབ་ན་སྤྱི་བཏང་གི་སི་ཛན་ཨེ་ལར་ཇི་ལབ་ཡོད་རེད་བ། ང་ཚོ་འདི་འདུག་ག་ལབ་དགོས་རེད། གནམ་གཤིས་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་དེ་མེ་ཏོག་གི་སྤུ་ཅིག་ཐོན་གྱི་འདུག་བ། པོ་ལིན་ལབ་ཡ་དེ། པོ་ལིན་ལབ་ཡ་དེ་གནམ་ལ་འགྲོ་བ་དང་ཨ་ནི་སྣ་ཁུང་ནང་ལ་འཛུལ་བྱེད་རོ། ཨ་ནི་དཀའ་ལས་འོང་དཔེ་དཀའ་ལས་ཞེ་པོ་འདུག་འདི། ངས་ཁ་སང་རྒྱ་གར་ནས་མངགས་ཡིན་པ། འོ་ཡ། བསྟན་འཛིན་ཡེ་ཤེས་ལགས། Good morning, sir. Big fan, sir. Do you, Matthew, great leader. སྲིད་ཟུར་བློ་བཟང་སེང་གེ། སྲིད་ཟུར་བློ་བཟང་སེང་གེ་ང་ཨ་རི་ལ་ནིའུ་ཡོག་ལ་ཚུར་སླེབས་ཚར་དུས་ཙམ་པ་ལ་སྲིད་ཟུར་མཆོག་ཕེབས་ཡིན་ས་རེད། ང་ཁ་སང་བརྟན་བཞུགས་ལ་འགྲོ་ཡ་རག་མ་སོང་། ནིའུ་ཡོག་ལ་འགྲོ་ཡ་འགྲོ་ཡིན། ཨ་རིའི་རླུང་འཕྲིན་ཚང་ཚེ་རིང་སྐྱིད་ཟེར། རྫུན་གཏམ་གོང་ས་མཆོག་ལག་པ་སྐྱོར་མི་དགོས་པའི་ཕེབས་ཐུབ་པ་འདུག་ཟེར་ཡ་དེ་ཟེར། བསམ་ཚུལ་ག་རེ་ཡོད་ཟེར། ད་ཁོ་རང་ཚོ་ལྟ་ངན་མང་པོ་ཅིག་རག་དགོས་དུས་ཙམ་པ་ལ་གནས་ཚུལ་མཁོ་གཏོང་བྱེད་ཡ་གི་གནས་ཚུལ་ད་རིང་ཁ་སང་བསམ་བློ་ཡག་པོ་བཏང་ན། ད་རིང་ཁ་སང་ནི་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གསར་ཁང་ཚོ་ནུས་མེད་ཆགས་པ་མ་ཚད་རོ། གསར་ཁང་ཚོ་ལ་ཡ་རོ། ཨ་ནི་ང་ཚོ་གི་གཏམ་བཟང་ག་རེ་རེད་ལབ་ན། གསར་ཁང་ཚོ་ནུས་མེད་ཆགས་པ་མ་ཚད་གསར་ཁང་ཚོ་གི་ཨ་ནི་ད་ག་ལབ་དགོས་རེད། གསར་ཁང་ཚོ་གི་འགོ་ཁྲིད་ཚོ། ད་རིང་ངའི་སྐད་ཆ་དེ་ཡག་པོ་ཉན་དང་ཁྱོད་རང་ཚོ་ལ་ཕན་ཐོགས་ཅིག་ཡོད་རེད་བསམ་གྱི་འདུག་ཁྱོད་རང་ཚོ་ཨ་ནི་དྲང་བདེན་མ་ཡིན་པའི་གི་གནས་ཚུལ་རྐྱང་རྐྱང་ཅིག་སྤེལ། ཕྱོགས་ལྷུང་གི་གནས་ཚུལ་རྐྱང་རྐྱང་ཅིག་སྤེལ་ནས་གསར་ཁང་ཚོ། ད་ཁྱོད་རང་ཚོ་གི་ད་ལྟའི་གི་གནས་སྟངས་དེ་ལ་གནས་བབ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། དངོས་གནས་མི་མང་པོ་སུ་གཅིག་ཡིད་མ་ཆེས་མཁན་ཅིག་གསར་ཁང་ཅིག་ཆགས་བསྡད་ཡོད་རེད་བ། འདི་ཡིན་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་གང་ཡིན་ཟེར་ན། སྤྱི་བཏང་གི་ཁྱོད་རང་ཚོ་གི་འཁྱོག་གཏམ་དང་། ཨ་ནི་གནས་ཚུལ་དྲང་བདེན་མ་ཡིན་པ་རྐྱང་རྐྱང་ཅིག་སྤེལ། ཨ་ནི་དངོས་གནས་ཁོ་རང་ཕྱོགས་སུ་མ་ལྷུང་བའི་གི་གནས་ཚུལ་ཅིག་སྤེལ་མ་ཐུབ་དུས་ཙམ་པ་ལ། ཨ་ནི་དགའ་ལྡན་ཕོ་བྲང་ཡིན་ན་འདྲ། སྐུ་སྒེར་ཡིག་ཚང་ཡིན་ན་འདྲ། ཁྱོད་རང་ཚོ་ལ་ཡིད་ཆེས་བྱེད་དགོས་མ་རེད། གང་ཡིན་ཟེར་ན་ཁྱོད་རང་ཚོ་ལ་གནས་ཚུལ་འདི་ཨ་ནི་གོང་ས་མཆོག་ཅིག་ག་ལབ་དགོས་རེད། སྐྱོར་མི་དགོས་པའི་ཐོག་ནས་རོགས་པ་མི་དགོས་པའི་ཐོག་ནས་ཕེབས་ཐུབ་ཀྱི་ཡོད་རེད་ལབ་ཡ་གི་གནས་ཚུལ་དེ་ཚོ་ཁྱོད་ཚོ་གིས་ག་རེ་ད་ག་སྣང་བ་གང་དྲན་བཤད་བཞག་རེད་མ་གཏོགས། འདི་ཅིག་ཡིག་ཚང་དང་སྡེ་བ་ནས་མ་ཨ་ནི་འབྲེལ་བ་རྩ་བ་ཉིད་ནས་མེད་པ་འདི་གསལ་པོ་སྟོན་གྱི་འདུག་བ། དོན་དག་རྡོག་རྡོག་ཡིག་ཚང་གིས་ཁྱོད་རང་ཚོ་ལ་འབྲེལ་བ་བྱེད་ཀྱི་ཡོད་མ་རེད། ད་སྐུ་སྒེར་གྱི་རོ། སྐུ་སྒེར་ཡིག་ཚང་གིས་ཁྱོད་རང་ཚོ་གི་ཨ་ནི་འཁྱོག་གཏམ་དེ་འདྲས་བྱེད་དུས་ཙམ་པ་ལ་ཀྱང་ད་ཁྱོད་རང་ཚོ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ད་སྐུ་སྒེར་གྱི་ང་ཚོ་བོད་མི་ཚོ་གིས་ག་རེ་ཧ་གོ་དགོས་རེད་ལབ་ན། ཨ་ནི་གནས་ཚུལ་འདི་ཚོ་བྲིས་འདི་ཚོ་ཡིན་པ་དེ་མ་ཡིན་པ་བཟོས། མ་ཡིན་པ་དེ་ཡིན་པ་བཟོས། དེ་འདྲས་རྐྱང་རྐྱང་བྱེད་བསྡད་པ་ལ་བརྟེན་ནས་ད་ཁྱོད་རང་ཚོ་གི་གནས་ཚུལ་འདི། ཁྱོད་རང་ཚོ་ལ་གནས་ཚུལ་སྐུ་སྒེར་ནས་ཕར་ཉི་མ་ཡིན་ན། རླུང་འཕྲིན་ཁང་དམིགས་བསལ་གྱི་བོད་པའི་གི་རླུང་འཕྲིན་ཁང་འདི་ཚོ་སྐུ་སྒེར་དང་། ཨ་ནི་ཅིག་ང་ཚོའི་མི་སྣ་གལ་ཆེ་འདི་ཚོ་རྩ་ལ་འགྲོ་ཆོག་ཆོག་བཤད་ཆོག་ཆོག་བསྡད་ཆོག་ཆོག་ཡོད་རེད། ད་ད་རིང་ཁ་སང་འདི་ཡི་མེད་པ་ཆགས་ཚར་འདུག་བ། གསལ་པོ་རེད་འདུག་བ། འདི་ཡིན་དུས་ཙམ་པ་ལ་ཚེ་རིང་སྐྱིད་ད་ཁ་ཡོད་མ་རེད། ཁོ་གླ་ཕོགས་ཟ་བསྡད་མཁན་ཅིག་རེད་བ། ཁོ་གནས་ཚུལ་ཅིག་བཤད་དགོས་རེད་བ། བཤད་དགོས་དུས་ཙམ་པ་ལ་དེ་འདྲ་རེད་ད། ད་ངས་ཁྱེད་རང་ཚོ་ལ་སྐད་ཆ་གཅིག་བཤད་དགོས་ར། ཁ་སང་ད་ལྟ་ནིའུ་ཡོག་གི་ག་ལབ་དགོས་རེད། ཡང་མི་ནེཊ་ཝརཀ་དེ་ཡག་པོ་ཞེ་དྲག་མི་འདུག་ངས་ཁ་སང་སྤྱི་བཏང་གི་གཅིག་ཞུས་ན་བསམ་སོང་། ཁྱེད་རང་ཚོ་ལ། ཁྱེད་རང་ཚོ་ཁ་སང་ང་ཚོ་དེ་ཁ་ས་ཨི་ཏི་ཀ་ལ་གོང་ས་མཆོག་མཇལ་ཁ་ཞུ་བའི་སྐབས་ལ། སྐལ་བཟང་ཁ་ས་ད་ལྟ་དེ་བུ་མོ་གཞས་བཏང་མཁན་དེ་གི་ཨ་མ་དེ་ད་རེས་ཁ་སང་ང་བདེན་པ་ཡིན་ལབ་ནས་རྙོག་དྲ་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། མོ་རང་རྩིས་གཞི་འདྲ་བོ་ཅིག་ཡིན་ན་མོ་ང་འགྲམ་ལ་ཁ་ཐུག་ཁོ་རང་སླེབས་ནས་བསྟན་འཛིན་ཡེ་ཤེས་ཁྱེད་རང་གི་ཨ་ནི་ངོ་དེབ་སྒང་ལ་ངའི་པར་བླུགས་བཞག་འདི་ཅིག་ཆོག་མཆན་མེད་མདོག་མདོག་བཤད་ཡ་འདྲ་བོ་ཅིག་ད། ཁྱོད་རང་གི་ངོ་དེབ་སྒང་ལ་ ཨ་ནི་ངའི་པར་བླུག་ཡ་ལ་ཐོབ་ཐང་ཡོད་མ་རེད། འདི་མར་བཏོན་དགོས་ཡོད་ལབ་ཡ་འདྲ་བོ་ཅིག་སྐད་ཆ་ཅིག་བཤད་སོང་། རོ། སྐད་ཆ་ཡག་པོ་བཤད་སོང་། ཡིན་ནའི་ཅིག་ཕྱོགས་གཅིག་ནས་ལྟ་ན་སྐྱེ་དམན་ཧམ་པ་ཚ་བོ་རེད་འདུག་ངའི་མདུན་ལ་སླེབས་དུས་ཙམ་པ་ལ། ཡང་མི་མང་པོ་ཅིག་གིས་ང་ལ་དྲི་བ་བཏང་གི་འདུག་འདི་ཡིན་དུས་ཙམ་པ་ལ་ཁྱེད་རང་དེ་བསྟན་འཛིན་ཀུན་གསལ་ཨ་མ་གིས་ཁྱོད་ལམ་ཁ་བཀག་རེད་ཡིན་ན་ཅིག་ལབ་ཀྱི་འདུག་ལམ་ཁ་ད་ཅིག་བཀག་མ་སོང་། ང་ཡར་ཡོང་བསྡད་དུས་ཙམ་པ་ལ་དེ་ནས་མར་ང་ཐུག་ག་སླེབས་ཤག་ངས་ཀྱིས་གསལ་པོ་ཞེ་པོ་ཅིག་ཞུས་ཡིན། ངས་ག་རེ་ལབ་ཡིན་ལབ་ན། ཁྱོད་རང་གི་པར་ག་རེ་ངས་ཀྱིས་བླུགས་འདུག་ལབ། རོ། དང་པོ་དེ་ལ། ཕྱོགས་གཞན་པ་ཅིག་ནས་ལྟ་བ་ར་ཅིག་ཡིན་ན། ངས་ལབ་ཡིན། ངས་ཁྱོད་རང་པར་རྒྱག་རྒྱུ་ནི་མ་བྱུང་ལབ་ཡིན་རོ། པར་འདི་སྤྱི་ཚོགས་དྲ་རྒྱ་ནང་ལ་ཡོད་རེད་ལབ་ཡིན་རོ། སུས་བླུགས་ཡོད་ན་འོ་འདི་ལ་ལབ་ག་རྒྱུག་མ་གཏོགས་ང་ལ་ལབ་མ་ཡོང་ལབ་ཡིན། ངས་ཀྱིས་འདི་ནས་པར་བླུགས་ཡ་འདི་ལབ་ཡིན་རོ། བསྟན་འཛིན་ཀུན་གསལ་ཨ་མ་དེ་རེད་ད། ཁ་ས་སྐལ་བཟང་དབང་མོ་ལབ་མ་རེད། འོ་འདི་ཡིན་དུས་ཙམ་པ་ལ། ངས་འདི་ནས་པར་བླུགས་ཡ་དེ་ངས་པར་རྒྱག་རྒྱུ་མ་བྱུང་ལབ་ཡིན་རོ། པར་འདི་ནི་ག་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་བསྡད་ཤག་ལབ་ཡིན་རོ། ཨ་ནི་མ་རྩ་ནས་ག་འདི་པར་ངས་ཁྱོད་རང་པར་ག་འདི་བླུགས་ཤག་ལབ་ཡིན། ང་གཞས་འཁྲབ་རྒྱུ་དེ་ས། གཞས་འཁྲབ་རྒྱུ་དེ་མ་རེད་འདུག་བ། གཞས་འཁྲབ་རྒྱུ་དེ་སྐད་ཆ་རེད་མི་འདུག་མོ་ར་བཟི་བསྡད་རྒྱུ་དེ་སྒོར་གཞས་འཁྲབ་ས་ལ་མོ་ར་བཟི་ནས་སྒོར་གཞས་འཁྲབ་བསྡད་རྒྱུ་ཅིག་ཡོད་བ། འདི་པར་དེ་མར་སྟོན་རོགས་བྱེད་ལབ་ཀྱི་འདུག་བ། འོ་འདི་པར་འདི་ཁྱོད་རང་ཚོ་ཡོད་པ་ར་ཅིག་ཡིན་ན་ཨ་ནི་ཁྱོད་རང་ཚོ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ། ང་ནི་འོ་འདི་གི་པར་འདི་ག་བ་ལ་ཡོད་ན་རྙེད་ཡ་རྙེད་ཀྱི་མི་འདུག་ཨ་ནི་ཁྱོད་རང་ཚོ་ངོ་དེབ་སྒང་ལ། འོ་འདི་པར་འདི་ཡོད་པ་ར་ཅིག་ཡིན་ན་འདི་བལྟས་བཞག་ན། ཨ་ནི་མོ་རང་གི་པར་འདི་གི་སྦྱིན་བདག་སུ་ཡིན། པར་འདི་སྤྱི་བཏང་གི་མི་ཚང་མས་ཀྱི་བླུགས་བསྡད་རྒྱུ་གི་པར་ཅིག་རེད་མ་གཏོགས་བསྟན་འཛིན་ཡེ་ཤེས་ཀྱིས་བླུགས་བཞག་རྒྱུ་གང་གོ་ཅིག་གསར་བ་གང་གོ་ཅིག་མ་རེད། འདི་ངས་གསལ་པོ་ཞུས་ན་བསམ་སོང་། ཡིན་ནའི་ང་ཚོ་ལ་བླུགས་ཡོད་ན་ཡང་ངས་མར་སྟོན་ས་མ་རེད། གང་ཡིན་ཟེར་ན། ཨ་ད་སོ་རི། ངས་དེ་ལ་བླུགས་ཡོད་པ་ར་ཅིག་ཡིན་ན་ངས་མར་སྟོན་ས་མ་རེད་རོ། ངས་ཀྱིས་མོ་རང་ལ་ལབ་ཡིན་ཁ་ཐུག་ཨོ། ངས་ག་ལབ་ཡིན་ལབ་ན། ད་ང་དེ་ནང་མི་དང་མཉམ་དུ་སླེབས་བསྡད་ཡོད། ཧམ་པ་བྱས་ནས་ང་ཁྱོན་ནས་དགའ་མ་སོང་། དྲང་པོ་ལབ་དགོས་རོ། ནང་མི་མཉམ་དུ་འགྲོ་བསྡད་དུས་ཙམ་པ་ལ་ལམ་ཁ་ལ་ཅིག་སླེབས་ཡོང་ཡ་འདྲ་བོ་ཅིག་དང་ཅིག་ཧམ་པ་བཤད་ནས་བཀག་བསྡད་ཡ་འདྲ་བོ་ཅིག་དང་། ཅིག་སྐད་ཆ་བཤད་ག་ང་སྤུ་གུ་དང་ནང་མི་མཉམ་དུ་སླེབས་བསྡད་ཡོད། You need a bag? No. Yes, please. Yes, please. One. སྐར་མ་གཅིག་ཞུ་ཨ། No point. No points. Thank you. ང་དེ་ཅིག་ནང་མི་དང་མཉམ་དུ་ལ་འགྲོ་བསྡད་དུས་ཙམ་པ་ལ་ནང་མི་གི་དུས་ཚོད་དེ་ལ་ཨ་ནི་ཅིག་ཡང་གལ་ཆེན་མདོག་ཁ་པོ་ཞེ་པོ་ཅིག་སླེབས་སོང་། ཨ་ནི་ངས་ལབ་ཡིན། ཁྱོད་རང་སྐད་ཆ་དེ་འདི་ག་གལ་ཆེན་པོ་ག་རེ་མི་འདུག་ཁྱོད་རང་ལ་དཀའ་ངལ་ཡོད་པ་ར་བྱས་ན་ང་ལ་ཟུར་ལ་འབྲེལ་བ་བྱེད་ཤོག་ལབ་ཡིན། སྤྱི་བཏང་གི་ངས་ང་རང་འདྲ་བོ་ཅིག་ཡིན་ན་རོ། ངས་མི་ལ་ཕར་དང་པོ་བརྙས་བཀོ་གི་མེད་ད་ཅེ། རོ། མི་གིས་ཚུར་བརྙས་བཀོ་ན་མ་གཏོགས་རོ། ངས་ཕར་བརྙས་བཀོ་ཁྱོན་ནས་རང་བཀོ་གི་མེད། འདི་ཡིན་དུས་ཙམ་པ་ལ་མོ་རང་རྩིས་གཞི་འདི་ངེད་ཀྱི་ངོ་དེབ་སྒང་ལ་སླེབས་ནས་ང་ལ་སྡུག་རིགས་ངན་ཚད་བྲིས་ཡོད་རོ། འདི་བརྗེད་འདུག་ཨ་རྨོ་ལགས་ཀྱིས། རྨོ་ལགས་ཀྱིས་འདི་བརྗེད་འདུག་ཨ། ངས་མོ་ལ་དྲན་གསོ་ཅིག་བཏང་ཡིན་པ། འོ་འདི་ང་བྲིས་ཀྱི་ཡིན་ས། ཨ་ནི་མོ་རང་ག་རེ་ངེད་ཀྱི་ངོ་དེབ་སྒང་ལ་སླེབས་ག་རེ་བྲིས་བྲིས་ཡིན་ན་རེད་ད། ཨ་ནི་ངས་མོ་སྐོར་ལ་ག་བྱས་ནས་བཤད་ཆོག་མ་རེད། ང་འདི་སྐད་ཆ་འདི་བཤད་ཚར་བ་དང་ངས་ལབ་ཡིན། ད་ཁྱོད་རང་ལ་སྐད་ཆ་བཤད་ཀྱི་མེད་ལབ་ཡིན། མི་འདུག་ཅིག་ཧམ་པ། སྐྱེ་དམན་ཧམ་པ་ཚ་བོ་ཡིན་པ་མ་ཡིན་པ་རྟགས་མཚན་འདི་དེ་འདྲ་འདུག་ད་ལྟ་ཨ་ལོ། ངས་ཁྱོད་རང་ལ་ངེད་ཀྱི་ཐུག་ག་བྲིས་མ་མྱོང་ལབ་ཡིན་རོ། ཁྱོད་རང་སྐོར་ལ་བཤད་མ་མྱོང་། ཁྱོད་རང་དེ་འདྲས་ཀྱི་བཤད་དགོས་ཡ་གི་གནད་དོན་ཆེན་པོ་གལ་ཆེན་པོ་ཅིག་དང་ང་ཚོ་བོད་ལ་ཅིག་རྩ་དོན་གྱི་ཐོག་ནས་ཡིན་ན་འདྲ། རྒྱལ་ཁབ་མི་རིགས་ཀྱི་ཆེད་དུ་མི་དེ་འདྲས་གལ་ཆེན་པོ་ཅིག་གང་རེད་མི་འདུག་རོ་ཡ། འདི་ཡིན་དུས་ཙམ་པ་ལ་ད་ག་ནིའུ་ཡོག་སྡེ་བ་ལ་སླེབས་གཞིས་ཆགས་ཁག་ལ་དངོས་གནས་ཁོ་རང་ཨ་ནི་ཅིག་གང་དགོས་ཅིག་མེད་སྐྱོ། ཨ་ནི་དེ་ནིའུ་ཡོག་སྡེ་བ་ཅིག་ལ་སླེབས་ཅིག་མི་མང་དཀྱིལ་ལ་ད་ཅིག་དོན་ནས་ཅིག་བྱེད་དགོས་བསམ་ཡ་འདྲ་བོ་ཅིག་མི་འདུག་ང་ཚོ་ཕྱི་རྒྱལ་ལུང་པ་ལ་སྤྱི་བཏང་གི་ང་ཚོ་ཕྱི་རྒྱལ་ལུང་པ་ལ་དཀའ་ངལ་ཆེན་པོ་ཅིག་འདུག་ག་རེ་རེད་ཤག་ལབ་ན། རྒྱ་གར་ཁ་ནས་མི་ཚེ་གཅིག་གཞིས་ཆགས་ནང་ལ་བསྡད་པ་ར་ཅིག་ཡིན་ན། སྐུ་ངོ་དང་དེ་འདྲའི་ཆགས་ཡས་ཀྱི་རེ་བ་མེད་སྐྱོ་གི་མི་དེ་འདྲས། ཨ་ནི་ཕྱི་རྒྱལ་ལུང་པ་སླེབས་ཡོང་དུས་ཙམ་པ་སྐུ་ངོ་ཆགས་འགྲོ་གི་འདུག་ཅིག་གི་མི་མང་གི་འགོ་ཁྲིད་ཆགས་འགྲོ་གི་འདུག་འདི་ཚོ་རིགས་འདི་ཚོ་ང་ཚོ་གི་གཞིས་ཆགས་ནང་ལོགས་ལ་མི་ཚེ་གཅིག་བསྡད་པ་ར་ཅིག་ཡིན་ན་རོ། དེ་འདྲའི་ཆགས་ཡ་གི་རེ་བ་མེད་རྒྱུ་གི་མི་དེ་ཚོ་ལ་ཡོད་ད། དེ་འདྲའི་གང་སྐུ་ཅིག་ཆགས་ཡ་གི་རེ་བ་མེད་རྒྱུ་མི་དེ་ཚོ། ཨ་ནི་ཕྱི་ལོགས་ལ་སླེབས་ཡོང་དུས་ཙམ་པ་ལ། ཕྱི་རྒྱལ་ཁག་ལ་སླེབས་རོ། ཨ་ནི་མི་དེ་ཚོ་ཚང་མ་རྐུབ་བཀྱག་བསྡམ་དགོས་ངེས་འདྲ་བོ་བྱས། ཅིག་ཞེ་པོ་ཅིག་བྱེད་ཡིན་མདོག་མདོག་བྱས་ནས་མི་འདུག་ལམ་སང་གོ་ས་ལ་ཡར་འགྲོ་དགོས་ངེས། གོ་ས་རག་དགོས་ངེས། ཨ་ནི་མིང་རག་དགོས་ངེས། མི་འདུག་ཕ་མ་བུ་ཕྲུག་ནས་འཇོན་ཐང་གང་སྐུ་ཅིག་མེད་རྒྱུ། ཕ་མ་བུ་ཕྲུག་ནས་གང་སྐུ་ཅིག་བྱེད་མ་མྱོང་རྒྱུ་ལབ་དགོས་ར། བོད་སྤྱི་པ་གི་ཆེད་དུ་ཞེ་པོ་བྱེད་ཡིན་ལབ་ནི་རོ། དམག་མི་འཛུལ་ན་ཡང་བོད་སྤྱི་པ་གི་ཆེད་དུ་བྱེད་ཡིན་ལབ་ཡ་དེ་འདྲ་ཡོད་རོ། དམག་མི་འཛུལ་ན་ཡང་བོད་སྤྱི་པ་གི་ཆེད་དུ། དེ་འདྲས་ཀྱི་བོད་སྤྱི་པ་གི་ཆེད་དུ་ལབ་པ་ར་ཅིག་ཡིན་ན་ར་ད། ཨ་ནི་ད་དཀོན་མཆོག་གསུམ། གཞིས་ཆགས་ཁག་ལ་ཞིང་ཁ་བཏབ་ནས་བསྡད་དེ་ངེས་དོན་ཚོས་བོད་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་དགོས་རེད་ད། མི་རིགས་འདི་འཚོ་གནས་ཀྱི་ཆེད་དུ་ལས་ཀ་བྱེད་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་འཚང་ཁ་རྒྱག་མཁན་མང་ཆེ་ལྟ་ད། སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོ་མཁན་མང་ཆེ་ལྟ་ད་རེད་བ། ཨ་ནི་སྤྱི་བཏང་གི་བོད་གཞུང་ང་ཚོ་བཙན་བྱོལ་བོད་མི་དབུས་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ལས་ཁུངས་ཆུང་ཆུང་གཅིག་ནང་ལ་མི་འདུག་ལས་ཀ་བྱེད་མ་མྱོང་མཁན། དེ་འདྲས་ཀྱི་མི་ཚང་མ་ཡར་སླེབས་ནས་ད་རྙོག་དྲ་བཟོ་མཁན་ཚང་མ་འདི་ཚོ་ཆགས་བསྡད་ཡོད་རེད། ད་ལྟ་ཡག་པོ་བསམ་བློ་བཏང་ན་རེད། ད་ཡག་པོ་བྱས་ནས་བསམ་བློ་བཏང་ན་ད་དེའི་རྒྱབ་ལོགས་ལ་སུ་ཡོད་དང་མ་ཡོད་དེ་སྐད་ཆ་ཁ་ཁ་རེད་བ། ཡིན་ནའི་ད་མོ་རང་ད་ལྟ་སྐལ་བཟང་དབང་མོ་ལ་ཡ་དེ་སྐལ་བཟང་དབང་མོ་རེད། སྐལ་བཟང་ལྷ་མོ་རེད། ག་རེད་ད། སྐལ་བཟང་དབང་མོ་ཡིན་ན། སྤྱི་བཏང་གི་ང་རང་མོ་ལྟ་ཡི་ཁོ་ར་མེད་རོ་ཡ། དེ་འདྲའི་ལྟ་ལོང་དེ་འདྲའི་མི་འདུག་ཨ་ནི། ང་མོ་རང་དང་དམིགས་བསལ་གྱི་མོ་གི་ཅིག་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་འདྲ། ག་རེ་བྱེད་པ་ར་ཅིག་ཡིན་ན་འདྲ་རོ་ཡ། ངེད་ཀྱི་དགག་པ་རྒྱག་དགོས་ཡས་ཀྱི་བསྟན་འཛིན་ཡེ་ཤེས་ཀྱི་དགག་པ་རྒྱག་དགོས་ཡས་ཀྱི་གནད་དོན་འདྲ་བོ་ཅིག་ཆགས་ཀྱི་མི་འདུག་མོ་དེ་ག་གི་ག་ལབ་དགོས་རེད། གལ་ཆེན་པོ་ཅིག་ག་ལ་ཆགས་ཀྱི་མི་འདུག་རོ། འདི་ཡིན་དུས་ཙམ་པ་ལ་ངས་མོ་ལ་ད་ལྟ་བར་དུ་ཕར་ལན་རྒྱབ་གང་དགོས་བྱེད་མ་མྱོང་རོ། ཡིན་ན་ཡང་ངའི་ངོ་དེབ་ག་ལ་སླེབས་ནས་ཐེངས་གཅིག་མ་རེད་ཐེངས་གཉིས་རོ། མོས་སྡུག་རིགས་ངན་ཚད་བྲིས་ཀྱི་འདུག་མང་པོ། ད་ཁྱོད་རང་ཚོ་གིས་ངའི་གཤིས་ཀ་དེ་ཧ་གོ་གི་རེད། ང་ལ་ཚུར་བརྙས་མ་དགོས་ན་རོ། ངས་ཕར་གང་དགོས་བྱེད་མ་རེད། ངས་དོན་དག་ཅི་ཡང་མེད་པ་མི་གཅིག་ལ་ཕར་བརྙས་བཀོ་ནས་མི་འདུག་ནོར་འཁྲུལ་མི་རེད། ནོར་འཁྲུལ་ཚང་མ་ལ་ཡོད་རེད། རོ་ཡ། ནོར་འཁྲུལ་མི་རེད། ནོར་འཁྲུལ་ཚང་མ་ལ་ཡོང་གི་ཡོད་རེད། ཡ་མེད་བཏང་བཞག་བཞག་ཡ་རེད། ཡིན་ནས་ཚུར་བསྡད་མ་བཅུག་ན་རོ། དགྲ་ནང་ལ་བོ་སླེབས་ན་ཨ་ནི་སོ་སོ་གིས་ད་ལངས་མ་ཐུབ་པ་ར་ཅིག་ཡིན་ན་ངའི་ནམ་རྒྱུན་ལ་ཡོད། དགྲ་ནང་ལ་བོ་སླེབས་ནས་རོ། ཨ་ནི་སོ་སོ་གིས་ལངས་མ་ཐུབ་པ་ར་ཅིག་ཡིན་ན་འདི་ཁྱོད་རང་ད་ཕོ་ཡིན་པའི་གི་ཕོ་མཚན་མེད་པའི་རྟགས་རེད་རོ་ཡ། ཕོ་ཁྱོ་ག་ཡིན་པའི་གི་རྟགས་མཚན་འདི་བརླག་རེད་ད་རོ། འདི་ཡིན་དུས་ཙམ་པ་ལ་མོ་རང་རྩིས་གཞི་འདི་ང་ལ་ཚུར་སྡུག་རིགས་ངན་ཚད་བྲིས་སོང་རོ། ཨ་ནི་དེ་ནང་བཞིན་གྱི་ངེད་ཀྱི་སྤྱི་པ་དང་འབྲེལ་བའི་ཐོག་ནས། ཡང་མོ་རང་སྒེར་ལ་སྐྱོན་བརྗོད་གང་དགོས་བྱེད་མེད་ད། སྤྱི་པ་དང་འབྲེལ་བའི་ཐོག་ནས་མོས་ཀྱི་བུད་མེད་ཚོགས་པའི་གི་ཚོགས་གཞོན་ལ་ཨ་ནི་དབྱིན་ཇི་ཚིག་ལ་མ་བཟུང་ན་བི་རོ། Bitch is here, bitch is here ལབ་ནས་རོ། ངས་ཁྱེད་རང་ཚོ་ལ་ཁ་ཐུག་ལབ་འོང་། ད་འདི་ཚིག་སྡུག་ཅག་ལབ་དགོས་རོ། བིཆ་ལབ་ན་ག་ལབ་དགོས་རོ། སྨད་འཚོང་མ་འདྲ་བོ་ཅིག་ལབ་དགོས་རོ། བུད་མེད་ཚོགས་པའི་གི་ཚོགས་གཞོན་ལ་སྨད་འཚོང་མ་བསྡད་འདུག་ལབ་ནས་རོ། ཅིག་ག་ལབ་དགོས་རེད། ཅིག་གི་ད་འདི་རེད། བསོད་ནམས་ལྷ་མོ་འདྲ་བོ་ཅིག་འོ་འདི་ཙམ་པ་བུད་མེད་ཚོགས་པའི་གི་ཚོགས་གཞོན་རོ། འདི་སྐུ་མགྲོན་ལ་གདན་འདྲེན་ཞུས། ཨ་ནི་མདུན་ལ་བསྡད་ལས་རྟགས་ཡོད་རྒྱུ་ལ་ཨ་ནི་མོ་གི་མར་ཝི་ཌིའོ་བརྒྱབ་ནས་རོ། དོན་དག་རྡོག་རྡོག Bitch is here ལབ་ནས་ད་པར་སྟོན་ཡ་འདི། བསོད་ནམས་ལྷ་མོ་ལགས་སྟོན་དགོས། བསོད་ནམས་ལྷ་མོ་ལགས་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་རོ། ཞབས་ཕྱི་དངོས་གནས་སྤྲིས་པ། ལོ་མང་པོ་སྤྲིས་པ་ལ་ཞབས་ཕྱི་ཞུས་རེད། དེ་མ་ཚད་ཁོ་རང་མོ་རང་གི་བུ་མོ་ལ། བསྟན་འཛིན་ཀུན་གསལ་འཛམ་བུ་གླིང་འདིའི་སྒང་ལ་སྐད་གྲགས་ཡོང་ན་ཡོང་བསྡད་ཡོད་ན། བསྟན་འཛིན་ཀུན་གསལ་གྱི་གཞས་དེ་མི་ཚང་མས་ཀྱི་ཉན་མྱོང་ཡོད་ན། རོ། འདི་གི་འབྱུང་ཁུངས་དེ། བསོད་ནམས་ལྷ་མོ་རེད་དེ། བསོད་ནམས་ལྷ་མོ་གིས་ཨ་ནི་དགེ་རྒན་བྱས་ནས་བསླབས་པ་ལ་བརྟེན་ནས་མོ་རང་གི་བུ་མོ་དེ་འཛམ་བུ་གླིང་སྒང་ལ་གྲགས་བསྡད་ཡོད། ད་དེ་འདྲའི་གི་དགེ་རྒན་འདི་ལ་ཨ་ནི་ Bitch is here ལབ་ནས་གདོང་པ་སྟོན་ནས་པར་ནང་ལོགས་ལ་ཨེ་འདྲའི་བླུགས་བསྡད་ནས། དེ་འདྲའི་བླུགས་དུས་ཙམ་པ་ལ་འདི་ད་མི་འདི་གི་སྤྱོད་པ་ག་འདྲས་ཡོད་དང་། མི་འདི་གི་ནམ་རྒྱུན་གྱི་སོ་སོ་གི་ཨ་ནི་བསམ་བློ་བཏང་སྟངས་འདི་ག་འདྲས་ཡོད་མེད་རོ། སོ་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 ལ་ག་ཚོད་ཀྱི་གུས་ཞབས་ཡོད་དང་མ་ཡོད། self respect ལབ་ཡ་ཅིག་ཡོད་རེད་བ། འོ་འདི་ག་ཚོད་ཡོད་དང་མ་ཡོད། སྐྱེ་དམན་ལོ་ཆེན་པོ་ཅིག་དང་མ་འདྲ་བ། དེ་འདྲས་བྱས་ནས་མོས་འདི་བྱས་རེད། ད་ཁ་སང་ང་ལ་འོ་འདི་འདྲས་བྱས་ནས་ལམ་ཁ་བཀག་ནས་ཁྱོད་པར་མ་བླུགས་ཟེར། ང་གཞས་འཁྲབ་རྒྱུ་ཡིན་ན་ཅིག་ང་གཞས་ག་བ་འཁྲབ་འདུག་མོ་ར་བཟི་བསྡད་འདུག་མི་ཚང་མ་སྒོར་གཞས་འཁྲབ་བསྡད་འདུག་མོ་ར་བཟི་ནས་སྐོར་ར་བརྒྱབ་བསྡད་ཤག་འདི་གཞས་འཁྲབ་ལབ་ཀྱི་མ་རེད་བ། ར་བཟི་ནས། རོ་ཡ། མོ་རང་ག་རེ་བྱེད་ཀྱི་ཡོད་མེད་མོ་རང་ཧ་གོ་གི་མི་འདུག་བ། དེ་འདྲས་ཡིན་དུས་ཙམ་པ་ལ་རེད་བ། དེ་འདྲས་སོང་ཙང་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཅིག་ཡིན་པའི་ཆ་ནས། རྒྱུན་ལས་མོ་རང་རྒྱུན་ལས་དང་དེ་འདྲས་མིན་པ་ར་ཅིག་ཡིན་ན་མོ་ཁ་ནས་བིཆ་ལབ་ན་འདྲ། F word བེད་སྤྱོད་བྱེད་ན་འདྲ། ག་རེ་བྱེད་ན་འདྲ། ང་ལ་ཁྱད་པར་ཞེ་དྲག་འགྲོ་ས་མ་རེད། མོ་རང་རྒྱུན་ལས་ཅིག་ཡིན་པའི་ཆ་ནས་ནིའུ་ཡོག་མི་མང་གི་འགོ་ཁྲིད་ཅིག་ནང་ལོགས་ལ་ཚུད་ཀྱི་ཡོད་ཙང་། རོ། མོས་ཀྱི་གནད་དོན་དེ་འདྲས་ཅིག་བཤད་ཡོད་རོ། ཨ་ནི་དེ་འདྲས་ཀྱི་གནད་དོན་དེ་ལ་གཞོན་ནུ་ཚོགས་པའི་གི་ཨ་ནི་གཞོན་ནུ་ཚོགས་པའི་གི་གོ་སྒྲིག་བྱས་བཞག་པའི་གི་རོ། ག་ལབ་དགོས་རེད། གཞོན་ནུ་ཚོགས་པའི་གི་གོ་སྒྲིག་བྱས་བཞག་པའི་གི་རོལ་དབྱངས་ཀྱི་འདུ་ཚོགས་འདིའི་ནང་ལོགས་ལ་མོ་ཡི་གི་གཞོན་ནུ་ཚོགས་པའི་གི་ཨ་ནི་ཅིག་དམིགས་བསལ་གྱི་མི་སྣ་གལ་ཆེན་བྱས་ནས་རོ། མགྲོན་འབོད་བྱས་བཞག་རྒྱུ་གི་མི་སྣ་འདི་ལ་མཐོང་ཆུང་བྱེད་ཡ་གི་ཐོབ་ཐང་འདི་མོ་ལ་དུས་ནམ་ཡང་ཡོད་མ་རེད། རོ་ཡ། དེ་འདྲས་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་ལས་ཀ་མང་པོ་བྱེད་རེད་ད། ཨ་ནི་དེ་འདྲས་སོང་ཙང་ང་ལ་ཁ་སང་ཅིག་ལམ་ཁ་ཅིག་བཀག་ཡོང་དུས་ཙམ་པ་ལ་ཐོབ་རྒྱག་གོ་རྒྱག་དེ་ནི་མ་ང་ད་ལམ་ཁ་བཀག་ལབ་ན་ང་མི་ནི་ཡར་ཡོང་གི་ཡོད། མོ་མར་ཡོང་གི་འདུག་ཨ་ནི་བསྟན་འཛིན་ཡེ་ཤེས་ཁྱོད་རང་ངའི་པར་དེ་ཚོ་མ་པར་ག་འདི་ཟ། ང་གཞས་འཁྲབ་རྒྱུ་ཟ་གཞས་ཅིག་ད་ད་ལྟ་བསམ་བློ་ངས་ཁྱོད་ར་བཟི་རྒྱུ་དེ་མི་འདོད། གཞས་འཁྲབ་རྒྱུ་ཅིག་མ་རེད་བ་ལབ་ཡིན། མི་འདོད། མ་རྩ་ནས་ལབ་ཡིན། འདིའི་གློག་བརྙན་འདིའི་ལབ་ཡིན། པར་རྒྱག་མཁན་ནི་ང་མིན་ལབ་ཡིན། རོ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་འགྲོ་བསྡད་ཡོད་རེད་ལབ་ཡིན། ངེད་ཀྱིས་འདི་སྟོན་ཐུབ་ཀྱི་མ་རེད་ལབ་ཡིན། དོན་དག་རྡོག་རྡོག་བཤད་ན། རོ་ཡ། ང་ག་རེ་སྟོན་དགོས་རེད། ང་མི་གཞན་པ་ཁ་ཅིག་གིས་སྟོན་རྒྱུ་དེ་ངས་ཤེར་བྱེད་རེད། འདི་རྙོག་དྲ་ཅིག་མི་འདུག་ཨ། ཡིན་ནའི་འདི་སྦས་ཡ་གི་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་དེ་ཚོ་རིགས་དེ་ཚོ་སྦས་ཡ་གི་ཐབས་ཤེས་བྱས་ནས་ང་ཚོ་ཞི་མི་གི་སྐྱག་པ་སྦས་པ་ནང་བཞིན་སྦས་ནས་ང་ཚོ་བོད་པ་དེ་ཚོ་དྲན་པ་བརྗེད་སླ་བོ་ཡོད་དུས་ཙམ།